དེ་ནས་ཨ་ནི་ཚར་ཡོད་མ་རེད་ཟེར། ཨ་རེད། ད་ལྟ་ཚང་མ་ཚར་ཡོད་མ་རེད་ཟེར། ང་ཚོ་སྐུ་ངོ་ལགས་ཡི་ད་ལྟ་ཚར་ཡོད་མ་རེད་ཟེར། ད་ངས་རྗེས་ལ་སྟོན་གོ་ལོ། ས་ལཌ་འདི་ད་སོ་སི་ཡོད་རེད་ར། སོ་སི་དེ་ལ་ད་ཉོ་འགྲོ་རེད་བྱས་མི་འདི་ཚོ། ད་ང་ཚོ་ཁ་ལག་ཟ་ན་ཁ་ལག་ཟ་དུས་ཙམ་པ་ཡང་སུ་པི་དགའ་བོ་ཡོད་ན། སུ་པི་ཟ་སྙིང་མེད། སུ་པི་མ་རག་ན་ཡང་ཁ་ལག་ཅམ་མེད་གི་འགྲོ་ཤི་ད། ཨ་མ། མ་ལབ་འདི་ར། ཁ་ཏྲ་མི་ཏྲ་འགྲོ་རེད་ཟེར་སོ་སི། ད་འདི་ང་ད་ལྟ་སྐབས་ཅིག་དཔེ་ཐུབ་མ་སོང་ར། འདི་ནང་ལོགས་ལ་ནི་མོག་མོག་དེ་ག་ཅིག་ར། སོ་སི་རེད། སོ་སི་ལ་ཁོང་ཚོ་ཉོ་འགྲོ་རེད་བྱས་ཨ་ནི་དེ། ས་ལཌ་ར། Oh my God, ས་ལཌ། ཅིག་ཉོ་ཧ་ད་ཕ་གི་དེ་ཆུ་ཁོལ་དེ་ཤི་ག་ཨ་འདྲ་རེད་ཤག་ཨ་ནི་ཁྱེད་རང་ཚོ་གལ་སྲིད་ཟ་སྙིང་འདོད་པ་ཡིན་ན། ཨ་ནི་ངེད་ཀྱི་ཀོན་ཊེག་ནམ་བར་བཞག་ཡོད། དེ་ལ་འབྲེལ་བ་བྱས་ན་འགྲིག་གི་རེད།